ཨོ་སི་ཁྲེ་ལི་ཡ་གི་བོད་དོན་ལྷན་ཚོགས་སམ་བོད་དོན་རྒྱབ་སྐྱོར་ཚོགས་པ་གིས་སྣེ་ཁྲིད་གནང་ནས། ཉི་མ་11་གི་རིང་ཨོ་གླིང་གི་ཡུལ་མི་ཁག་ཅིག་བཙན་བྱོལ་བོད་མིའི་ཆོས་སྲིད་ཀྱི་ལྟེ་གནས་བཞུགས་སྒར་རྡ་རམ་ས་ལར་གཟིགས་སྐོར་དུ་ཁྲིད་དེ། བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་ཚོར་མཇལ་འཕྲད་དང་ལྷན་ཁང་དང་ལྟེ་གནས་ཁག་ལ་གཟིགས་ཞིབ། བཙན་བྱོལ་བོད་མི་ཚོ་གི་འཚོ་བ་རོལ་སྟངས་དང་བོད་དོན་འཐབ་རྩོད་ལ་རྒྱུས་ལོན་སོགས་གནང་བཞིན་པ་ཡིན་པས། སྤྱི་ཟླ་10་པ་གི་ཚེས་པ་4་གི་ཉི་མ་ཁོང་ཚོས་བོད་ཀྱི་སྨན་རྩིས་ཁང་དུ་རྟོག་ཞིབ་གནང་སྐབས། ཨོ་གླིང་བོད་དོན་ལྷན་ཚོགས་ཀྱི་ཚོགས་གཙོ་ཛོ་ཡི་བེ་ཏི་ཧྥོར་ཌི་ལགས་ནས། ཁོ་ཚོས་ཨོ་གླིང་གི་ཡུལ་མི་ཁག་ཅིག་ཁྲིད་ཡོང་ནས་བོད་མིའི་རང་དབང་འཐབ་རྩོད་ལ་རྒྱུས་ལོན་གནང་བཅུག་གི་ཡོད་ཅེས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། See Tibetan life here, especially looking at, you know, Tibetan resilience and Tibetan resistance here in, you know, the heart. ཨོ་གླིང་གི་བོད་དོན་ལྷན་ཚོགས་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ཟིག་དང་། བོད་མིའི་རང་དབང་དང་ཐོབ་ཐང་གི་ཆེད་དུ་ལས་དོན་སྒྲུབ་ཀྱི་ཡོད་པས། ད་རེས་འདི་གར་ཨོ་གླིང་གི་ཡུལ་མི་ཁག་ཅིག་ཁྲིད་ཡོང་ནས་དམིགས་བསལ་བོད་མིའི་རང་དབང་འཐབ་རྩོད་དང་། རིག་གཞུང་བསྐྱར་གསོ་སོགས་ཀྱི་སྐོར་རྒྱུས་ལོན་བྱ་ཆེད་ཡིན་པ་འགྲེལ་བརྗོད་གནང་གི་འདུག་ཅིང་། ཨོ་གླིང་གི་མེལ་བུམ་ནས་རྡ་རམ་ས་ལར་གཟིགས་སྐོར་དུ་ཡོང་བ་ཁིམ་ཁྲོ་ཕ་ཊི་ལགས་ནས། གཟིགས་སྐོར་འདི་བརྒྱུད་ནས་བོད་ཀྱི་ཆོས་དང་རིག་གཞུང་གོམས་གཤིས་སོགས་ལ་ངེས་ཤེས་གཏིང་ཟབ་བྱུང་བ་འགྲེལ་བརྗོད་གནང་གི་འདུག། A wonderful insight into the Tibetan culture and practices, and we were so lucky to see His Holiness this morning as well. བཞུགས་སྒར་དུ་ཡོང་སྟེ་བོད་ཀྱི་ཆོས་དང་རིག་གཞུང་གོམས་གཤིས་ལ་ངེས་ཤེས་གཏིང་ཟབ་རྙེད་པ་མ་ཟད། དེ་རིང་ཞོགས་པ་གོང་ས་མཆོག་གི་བཀའ་དབང་ཞུ་རྒྱུའི་སྐལ་བ་ལྡན་པ་ནི་ང་ཚོ་བསོད་ནམས་ཆེན་པོར་ཚོར་སོང་བ་བཅས། མདོར་ན་ས་ཆ་འདིར་ཉམས་མྱོང་གང་བྱུང་བར་བརྟེན་ནས་ང་རང་ཧ་ཅང་སྐྱིད་པོ་བྱུང་ཞེས་འགྲེལ་བརྗོད་གནང་གི་འདུག། གཞན་ཡང་ཨོ་གླིང་གི་རྒྱལ་ས་ཁམ་བུ་ར་གྲོང་ཁྱེར་ནས་ཡིན་པ་ཇེ་མོ་རན་ལགས་ནས། མོ་རང་རྡ་རམ་ས་ལར་ཡོང་བ་ཐོག་མ་དེ་ཡིན་པ་དང་གཟིགས་སྐོར་འདི་དང་འབྲེལ་ཏེ། བོད་ནང་གནས་ཚུལ་ཅི་བྱུང་བ་དང་འབྱུང་བཞིན་པ་སོགས་གང་འཚམ་ཤེས་རྟོགས་བྱུང་བས། ཕྱིར་ལོག་གིས་བོད་དོན་གྱི་ཐོག་གང་ཐུབ་རྒྱབ་སྐྱོར་གནང་འདོད་ཡོད་པ་འགྲེལ་བརྗོད་གནང་གི་འདུག། And I hope that it helps me to raise my voice on Tibetan issues when I get back to Australia. བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་རྣམ་པར་ཐུག་འཕྲད་དང་ལྷན་ཁང་དང་ཚོགས་སྡེ་ཁག་ལ་གཟིགས་ཞིབ། ལྷག་པར་གོང་ས་མཆོག་གི་བཞུགས་སྒར་ཕོ་བྲང་བཅས་ལ་ལྟ་སྐོར་གྱི་སྐལ་བ་ལྡན་པ་ནི་བསོད་ནམས་ཆེན་པོ་དང་། ཉམས་མྱོང་དམིགས་བསལ་དང་བོད་ཀྱི་གནས་བབ་དང་རིག་གཞུང་གི་སྐོར་རྒྱུས་ལོན་གྱི་གོ་སྐབས་ཡག་པོ་ཟིག་ཡིན་པར་བརྟེན། བོད་ནང་གནས་ཚུལ་ཅི་བྱུང་དང་འབྱུང་བཞིན་པ་གང་འཚམ་ཡག་པོ་ཤེས་སོང་ན། ཨོ་གླིང་དུ་ཕྱིར་ལོག་གིས་བོད་དོན་གྱི་སྐོར་གང་ཐུབ་རྒྱབ་སྐྱོར་ཐུབ་རེ་ཡོད་པ་འགྲེལ་བརྗོད་གནང་སོང་། ཨོ་སི་ཁྲེ་ལི་ཡ་གི་བོད་དོན་ལྷན་ཚོགས་ཀྱིས་འདས་པའི་ལོ་10་ཐམ་པ་གི་རིང་ལོ་རེ་བཞིན་བོད་དོན་གོ་རྟོགས་སྤེལ་ཆེད། བཞུགས་སྒར་དུ་གཟིགས་སྐོར་ཚར་རེ་གནང་རྒྱུ་གོ་སྒྲིག་ཞུས་ཡོད་པའི་ཁར། བོད་དོན་རྒྱབ་སྐྱོར་ཚོགས་པ་དེས་ད་ལྟ་བོད་ནང་བོད་ཕྲུག་ས་ཡ་1་ལྷག་བཅའ་སྡོད་སློབ་གྲྭར་འཇུག་བཞིན་པར་ངོ་རྒོལ་ལས་འགུལ་དང་། ཨོ་སི་ཁྲེ་ལི་ཡ་གཞུང་གིས་འབྱུང་འགྱུར་གོང་ས་མཆོག་གི་ཡང་སྲིད་རྒྱ་ནག་གིས་ངོས་འཛིན་བྱས་ཚེ་དེ་ལ་ངོ་རྒོལ་ཡོང་ཐབས། བོད་ནང་ཁོར་ཡུག་སྲུང་སྐྱོབ་ལ་རྒྱབ་སྐྱོར་ཡོང་ཐབས་སོགས་ཀྱི་བོད་དོན་ལས་འགུལ་སྤེལ་བཞིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན།